ང་དེ་རིང་དེ་ལ་ཕེ་སི་བུག་ཡོང་དགོས་ཡ་ལའིབ་ཡོང་དགོས་ཡ་དོན་དག་ད་གང་ཤེས་བོད་སྐད་མགོ་ཚོས་ཀྱི་ཡོད་འགྲོ་ཚང་མ། ཨ་ནི་བོད་སྐད་ལ་སྐད་ཆ་བཤད་ཡ་ཐབས་ཤེས་བྱེད་ཡ་ཡིན། བོད་སྐད་མ་རྒྱབ་ན་ཡང་ང་ལ་སྤྱི་ཚོགས་ནས་ཕུད་ས་རེད་མགྱོགས་པོ། ཁོ་བོད་པ་གཙང་མ་མི་འདུག་བོད་པ་གཙང་མ་མ་རེད། བོད་པ་མ་རེད། པི་ཡོར་བོད་པ་མ་རེད་ལབ་ནས། Anyways། ག་རེ་ལབ་ཡ་ཡིན་ཟེར་ན། ང་ཚོ་བྱང་ཨ་རི་བསྡད་མཁན་བོད་པ་དམིགས་བསལ་གྱི་ང་སྔོན་མ་བྱང་ཨ་རི་གི་སྤྱི་འཐུས་འོས་མི་ཅིག་ཡིན་པའི་ཁུལ་བྱས། ཨ་ནི་སྤྱི་ཚོགས་ལ་ལས་ཀ་མང་པོ་བྱེད་མཁན་ཅིག་བྱས། ཨ་ནི་འདི་སྒང་ལ་ད་ལོ་མང་པོ་འཐབ་རྩོད་པ་ལས་ཀ་མང་པོ་བྱེད་བཞག་རྒྱུ་ཅིག་ཡིན། དེ་ཕྱིན་ད་དེ་རིང་ངེད་ཀྱི་འདི་སྐད་ཆ་འདི་དེ་ལ་མ་བཤད་རང་བཤད་འདྲ་བོ་ཅིག་ཆགས་འགྲོ་གི་འདུག་ངས་དེ་རིང་འདི་དེ་རིང་སྐད་ཆ་བཤད་དགོས་ཡ་དོན་དག་འདི་ག་རེ་ཟ། སུ་གང་ཅིག་ལ་ནག་པོ་བཟོ་ཡ་དང་དམའ་འབེབས་བཏང་ཡ་དང་ཅིག་དེ་འདྲའི་དོན་དག་མ་རེད། ངེད་ཀྱི་དེ་རིང་དེ་ལ་ཅིག་ཕེ་སི་བུག་ལའིབ་ལ་སྐད་ཆ་བཤད་དགོས་ཡ་དོན་དག་འདི་ག་རེ་ཟ། སོ་སོ་བོད་པ་ཡིན་པའི་སྤོབས་པ་བྱེད་མཁན་ཅིག་བྱས། འདི་སྒང་ལ་བོད་དོན་ཐོག་ལ་དང་ཨ་ནི་བོད་པའི་གི་གནས་སྟངས་འདི་སྐོར་ལ་སེམས་འཚབ་དཔེ་མ་སྲིད་ཀྱི་སེམས་འཚབ་དང་སེམས་ཁྲལ་བྱེད་མཁན་ཅིག་ཡིན། འདི་བྱས་ནས་སྐད་ཆ་བཤད་ཀྱི་ཡོད་དེ་རིང་། ཨ་ནི་མི་མང་ཚོ་ཚང་མ་ལོ་ཁྱེད་རང་ཚོ་ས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 ོ་བསམ་ཚུལ་བཤད་ཆོག་གི་རེད། ཨ་ནི་རི་སི་པེག་ཊི་ཕུ་ལི་ཕར་ཚུར་བཤད་རོགས་གནང་། དེ་རིང་ངས་ག་རེ་ལབ་ཡ་ཡིན་ཟེར་ན། ད་ང་ཚོ་བོད་པ་མི་མང་དམིགས་བསལ་གྱི་བཙན་བྱོལ་བསྡད་མཁན་བོད་པ་ཚོ་ང་ཚོ་ཏིས་མིག་གདང་དགོས་འདུག་ཨ་ནི་ཅིག་སོ་སོ་གི་ཨམ་ཅོག་འདི་ཚོ་དཔེ་གུ་ཡངས་པོ་བྱུང་ནས་ཨམ་ཅོག་you know ཅིག་དཔེ་བྱས། ཨ་ནི་མིག་ཡག་པོ་བྱས་ནས་རྒྱང་ནས་ཚང་མ་མགོ་ཚོས་དགོས་འདུག་ལྟ་དགོས་འདུག་སོ་ང་ཚོ་དྷ་རམ་ས་ལ་ལ་ལོ་ལྟར་རེ་རེ་ཐེངས་མ་གཉིས། ཕྱི་ཟླ་3པ་དང་ཕྱི་ཟླ་9པ་ལ་གྲོས་ཚོགས་ཚོགས་ཀྱི་ཡོད་རེད། སྤྱི་འཐུས་དང་བཀའ་ཤག་དང་ཨ་ནི་ཅིག་ཚང་མ་ཁོ་རང་ཚོ་ཚང་མ་གྲོས་ཚོགས་བྱས། ད་འདི་གྲོས་ཚོགས་ཀྱི་དོན་དག་ལྟེ་བ་འདི་ང་ཚོ་ལུང་པ་མེད་རྒྱུ་མི་ཅིག་ཆགས་བསྡད་དུས་བོད་པ་ང་ཚོ་སོ་སོ་རྒྱལ་ཁབ་མེད་ལུང་པ་མེད། དེ་འདྲའི་ཆགས་དུས་ག་ལ་ང་ཚོ་གི་ལས་འགན་ལྟེ་བ་འདི་ཕ་ག་ལ་ག་རེ་རེད་ཟེར་ན། ང་ཚོ་གི་འཐབ་རྩོད་དང་བཙན་བྱོལ་བོད་ལ་སློབ་སྦྱོང་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་ཨ་ནི་གལ་ཆེ་ཤོས་འདི་རྒྱ་ནག་གཞུང་ལ་རྒྱ་མི་གི་ཅིག་རྒྱ་ནག་གཞུང་ལ་ང་ཚོ་གི་འབྲེལ་བ་ག་འདྲས་བྱེད་དགོས་འདུག་ཁ་གཏད་ག་འདྲས་བྱེད་དགོས་འདུག་དབུ་མའི་ལམ་ཐག་གཅོད་བྱེད་ནའི་རེད། རང་བཙན་ག་རེ་བྱེད་ནའི་ད་སོ་སོ་དབུ་མའི་ལམ་ང་ཚོ་ད་ལྟ་ཨོ་ཕི་ཤལ་ལི་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་ད་དབུ་མའི་ལམ་ལམ་ཁ་འགྲོ་བསྡད་རེད་བ། ད་དབུ་མའི་ལམ་སྒྲུབ་ཡག་གི་འདི་སྐོར་ལ་སྐད་ཆ་བཤད་དགོས་ཡ་འདྲ་པོ་རེད་བསམ་གྱི་འདུག་གྲོས་ཚོགས་སྦུག་ལ། ཡིན་ནའི་ག་དུས་ཡིན་ནའི་གྲོས་ཚོགས་སྦུག་ལ་ཆོ་མེད་ཀྱི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་འདྲ་པོ་མཐོང་གི་འདུག་ཨ་ནི་དགོངས་འགལ་མེད་པ་བྱས། དེ་རིང་ངས་ཀྱི་འདི་ཁ་སང་ནས་བཤད་དགོས་ཡ་གི་ངས་ཀྱི་དམངས་གཙོ་དང་ཨ་ནི་བོད་པ་གི་ཅིག་བོད་པ་ཡིན་པའི་འགན་ཅིག་འཁྱེར་ནས་ད་ངས་ཀྱི་ responsibility as a Tibetan citizen responsibility ལེན་ནས་ང་འདི་བཤད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་སྐུ་མཁྱེན་ད་ཕ་གི་ལ་རྡ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་བྱས། བཀའ་ཤག་ཨ་ནི་སྤྱི་འཐུས་ཚང་མ་ལོ་ག་དུས་ནས་འཛོམས་དུས་ག་ལ་ད་ཚོགས་འདུ་དང་དེ་འདྲའི་གྲོས་ཚོགས་སྐབས་ལ་སྐུ་མཁྱེན་བོད་ཀྱི་དཀའ་རྙོག་སེལ་ཡག་གི་སྐད་ཆ་འདི་བཤད་རོགས་གནང་། བོད་ཀྱི་དཀའ་ངལ་དང་བོད་མི་ས་ག་ས་ས་ཡ་དྲུག་རྡོག་རྩ་གཅིག་སྒྲིལ་ག་འདྲས་བཟོ་ཐུབ་ཀྱི་འདུག་འདི་སྐོར་ལ་བཤད་རོགས་གནང་། ཨ་ནི་ཆབ་སྲིད་དང་ཆོས་འདི་སྤྲེལ་སྤྲེལ་ཞེ་དྲག་མ་བཏང་རོགས་གནང་། ཆབ་སྲིད་དང་ཆོས་སྤྲེལ་སྤྲེལ་བཏང་དྲགས་པའི་སྐྱོན་གྱིས་ང་ཚོ་རྐྱེན་གྱིས་ད་ལྟ་བར་དུ་ང་ཚོ་དེ་འདྲའི་གནས་སྟངས་ཆགས་བསྡད་རེད། ཆོས་ཆོས་ས་ཆ་ལ་བཞག་རོགས་གནང་། ཆབ་སྲིད་ཆབ་སྲིད་ས་ཆ་ལ་བཞག་རོགས་གནང་། ཨ་ནི་གྲོས་ཚོགས་སྦུག་ལ་རྒྱ་མིའི་གཞུང་ལ་ཁ་གཏད་ག་འདྲས་བྱེད་ཡ་ཡིན། རྒྱ་གར་དང་ཨ་རི་དང་ཡུ་རོ་པི་ཡན་ཡུ་ནི་ཡན་དང་ཕྱི་རྒྱལ་ལུང་པ་དེ་ཚོ་མཉམ་དུ་འབྲེལ་བ་ག་འདྲས་ཤུགས་ཆེར་བཏང་ཡ་ཡིན། ང་ཚོ་གི་དཔེ་ལེགས་ཉུང་ག་འདྲས་འཁྲབ་དགོས་འདུག་ག་རེ་ཟ། ཨ་ནི་སྤྱི་ཚོགས་ལ་དངོས་གནས་དྲང་གནས་ཡང་དག་པ་རྡོག་རྩ་གཅིག་སྒྲིལ་ག་འདྲས་བཟོ་དགོས་འདུག་སོ་སོ་ཁེ་ཕན་ལྟ་གི་ལྟ་གི་རྡོག་རྩ་གཅིག་སྒྲིལ་སྐད་ཆ་མ་བཤད་པ་བྱས། སོ་སོ་ག་བ་ཀོན་ཝི་ནི་ཡན་འདུག་འོ་དེ་ལ་འདི་མ་བལྟས་པ་བྱས་རེད་བ། ཡིན་ནའི་སོ་སོ་ང་ཚོ་བོད་པ་ཚང་མ་སོ་ཚང་མ་ང་ཚོ་ཚང་མ་བོད་པ་ཅིག་ཡིན་བསམ་ནས། ཁྱེད་རང་དབུ་མའི་ལམ་བྱེད་མཁན་ཅིག་ཡིན་ན་ཡིན། རང་བཙན་བྱེད་མཁན་ཡིན་ན་ཡིན། དགེ་ལུགས་ཡིན་ན་ཡིན། བཀའ་བརྒྱུད་ཡིན་ན་ཡིན། ས་སྐྱ་ཡིན་ན་ཡིན། རྙིང་མ་ཡིན་ན་ཡིན། བོན་པོ་ཡིན་ན་ཡིན། དོལ་རྒྱལ་བསྟེན་མཁན་ཡིན་ན་ཡིན། བོད་པ་ཁ་ཆེ་ཡིན་ན་ཡིན། ག་རེ་ཟ། བོད་པ་ཊེན་སི་ཇེན་ཌར་ཡིན་ན་ཡིན། བོད་པ་ག་རེ་ཟ་གེ་ཡིན་ན་ཡིན། ལེས་བི་ཡན་ཡིན་ན་ཡིན། ག་རེ་ཡིན་ན་ཡིན། ང་ཚོ་ཚང་མ་བོད་པ་ཡིན་བསམ། ཨ་ནི་ག་རེ་ཟ། དགེ་འདུན་ཚོ་ཚང་མ་ཆོས་ལ་དོ་སྣང་ཤུགས་ཆེར་གནང་རོགས་གནང་། ཨ་ནི་ཆབ་སྲིད་ལ་ཡོང་མཁན་དེ་ཚོ་ཆབ་སྲིད་དངོས་གནས་དྲང་གནས་ཆབ་སྲིད་ལ་དོ་སྣང་གནང་རོགས་གནང་། འཛམ་བུ་གླིང་མཉམ་དུ་ང་ཚོ་ཆབ་སྲིད་ག་འདྲས་རྩེད་དགོས་འདུག་རྒྱ་ནག་མཉམ་དུ་ང་ཚོ་ད་ལྟ་བར་དུ་ནུས་པ་ད་100%་ནས་ང་ཚོ་ད་ལྟ་བར་དུ་ནུས་པ་ག་ཚོད་བསྟན་ཡོད་འགྲོ། 30%། ད་ད་ལྟ་80%་སླེབས་ཐུབ་ཡག་གི་ནུས་པ་ག་འདྲས་བསྟན་ཐུབ་ཀྱི་འདུག་ང་ཚོ་སྤྱི་ཚོགས་ལ་བརྡབ་གསིག་མ་ཐེབས་ཡ་དོན་དག་ལ། ད་ཨ་ནི་ཅིག་སྐད་ཆ་ཆུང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 ་ལ་ཅིག་དབྱེ་བ་འབྱེད་ཡ། ད་ཁོ་བོད་པ་མ་རེད། བོད་པ་པི་ཡོར་མ་རེད། ཨིན་ཇི་སྐད་བོད་སྐད་ཤེས་ཀྱི་མི་འདུག་ཁོ་དོལ་རྒྱལ་བསྟེན་མཁན་རེད། ཁོ་རང་བཙན་རྩོད་མཁན་རེད། ཁོ་ཀླུ་མཁར་བྱམས་རེད། ཁོ་འདི་རེད། ཁོ་འདི་རེད་ལབ་ནས་ལབ་ན་ང་ཚོ་སོ་སོ་ལ་གྱོང་རག་གི་རེད་མ་གཏོགས་མི་གཞན་དག་སུ་གང་ཞིག་ལ་གྱོང་རག་གི་ཡོད་མ་རེད། ང་ཚོ་བོད་པ་ལ་ད་ངས་ལོ་43་བུ་ལ། ངེད་ཀྱིས་ག་རེ་དོ་སྣང་བྱུང་ཟེར་ན། བོད་པའི་སྤྱི་ཚོགས་བུ་ལ་ད་ང་སྤྱི་ཚོགས་མང་པོ་ལ་ཤེབས་མྱོང་། ཨ་ནི་འཛམ་བུ་གླིང་མང་པོའི་ཕར་ཚུར་འགྲོ་མྱོང་། དོ་སྣང་བྱེད་མཁན་ཅིག་ཡིན། ཆབ་སྲིད་ཐོག་ལ་འཛམ་བུ་གླིང་གི་ཆབ་སྲིད་དང་དེ་འདྲའི་སྐོར་ལ་དོ་སྣང་བྱེད་མཁན་ཅིག་ཡིན། སྒྱུ་རྩལ་ལ་དོ་སྣང་བྱེད་མཁན། སེམས་ཁམས་རིག་པ་ལ་དོ་སྣང་བྱེད་མཁན། ཆོས་ལ་ཡང་དོ་སྣང་བྱེད་མཁན་ཅིག་ཡིན། ཡིན་ནའི་ངེད་ཀྱིས་དོ་སྣང་ག་རེ་བྱུང་ཟེར་ན། ང་ཚོ་བོད་པ་ལ་རྒྱབ་ལྗོངས་ཀྱི་ན་ཚ་དེ་ཤུགས་ཆེན་པོ་ཞེ་དྲག་འདུག་ད་དེ་ངེད་རིགས་དེ་རིང་སེམས་པ་ལ་ཟུག་དང་ན་ཚ་དང་སེམས་འཚབ་བྱས་ནས་དེ་བཤད་ཀྱི་ཡོད་མ་གཏོགས། སུ་གང་ཞིག་ལ་ངས་དམའ་འབེབས་བཏང་ཡ་དོན་དག་ལ། ང་ཡང་བོད་པ་ཅིག་ཡིན། སྤྲོས་ནས་མ་བཏགས་བོད་པ་ཅིག་ཡིན། རེད་བ། ཡིན་ནའི་ང་ཚོ་བོད་པ་ལ་རྒྱབ་ལྗོངས་ཀྱི་ན་ཚ་དེ་འདུག་ད་འདི་ང་ཚོ་གི་མགོ་ཚོས་ཡ་དང་ཧ་གོ་ཡ་དང་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་ཉེ་ཆར་ག་རེ་ཟ། རྡ་རམ་ས་ལ་ལ་གྲོས་ཚོགས་བུ་ལ་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ཚེ་དབང་རིག་འཛིན་ལགས། ཚེ་དབང་རིག་འཛིན་ལགས་ལ་ང་ཚོ་རེ་བ་མང་པོ་བྱས། ངེད་ཀྱིས་རེ་བ་མང་པོ་བྱས་ནས་ང་སྤྱི་འཐུས་འོས་མི་ཅིག་ཡིན་པས། ཡིན་ནའི་ངེད་ཀྱིས་ཁོ་རང་ལ་ངེད་ཀྱིས་འོས་ཤོག་བླུགས། ཁོ་རང་ལ་རྒྱབ་སྐྱོར་བྱས་ཡིན། ཡིན་ནའི་ཁོ་རང་གིས་ད་ལྟ་ཉེ་ཆར་ག་རེ་ཟ། བོད་པ་དང་གཅིག་བོད་པ་དང་ཕྱི་རྒྱལ་འབྲེལ་སྐྱོར་དེ་ཚོའི་སྐོར་ལ་དེ་འདྲའི་སྐད་ཆ་བཤད། ཁོང་ཚོ་བོད་པ་གཙང་མ་མ་རེད། ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ཡོད་མ་རེད་ལབ་ཡ་འདྲ་པོ་དང་། ང་ཚོ་བོད་པ་གཙང་མ་གཙང་རྐྱང་འདི་སྐད་ཆ་དེ་ཚོ་དཔེ་ཁོ་ར་ད་སྐད་ཆ་དེ་ཚོ་གོ་ར་ང་ཏིས་ཧོན་ཐོར། ང་ག་ལབ་རེད། དེ་རིང་གི་སྐབས་འདི་ལ་21st century ལ་ཕེ་སི་བུག་བེད་སྤྱོད་བཏང་གི་ཡོད་རེད། འཛམ་བུ་གླིང་ཚང་མ་ཕར་ཚུར་ཧ་གོ་འགྲོ་གི་ཡོད་རེད། ཚན་རིག་ག་བ་སླེབས་ཚར་རེད། ང་ཚོ་ད་ལྟ་ཡང་དེ་འདྲའི་སྔས་མ་སྔས་མ་གི་ག་རེ་ཟ། archaic, stone age, medieval time གི་སྐད་ཆ་དེ་འདྲ་བཤད་ན་ཏིས་ལེན་པོ་མི་འདུག་འདི་སྒང་ལ་གཞོན་སྐྱེས་བྱས། འདི་སྒང་ལ་ཅིག་འགོ་ཁྲིད་བྱེད་མཁན་ཅིག་གིས་དེ་འདྲ་བཤད་དུས་སྒང་ལ་འདི་ཏིས་ཏག་ཏག་བསྡད་མ་སོང་། ཨ་ནི་འདི་ཏིས་ཁྱེད་རང་གི་ང་བྱང་ཨ་རི་གི་ཀོན་སི་ཊི་ཊུ་ཨེན་ཊི། ཁྱེད་རང་གི་ཀོན་སི་ཊི་ཊུ་ཨེན་ཊི་ཅིག་རེད། ང་བྱང་ཨ་རི་བསྡད་མཁན་བོད་པ་ཅིག་ཡིན། བོད་པ་ཡིན་པའི་སྤོབས་པ་བྱེད་མཁན་ཅིག་ཡིན། བོད་དོན་ཐོག་ལ་འགན་འཁྱེར་མཁན་ཅིག་ཡིན། ཨ་ནི་འདི་སྒང་ལ་ཨ་ནི་སོ་སོ་དྲང་པོ་དྲང་རྐྱང་བཤད་ཐུབ་མཁན་ཅིག་ཡིན། དཔེ་ལས་འཁྲབ་མཁན་མེད་ར། འདི་བྱས་ནས་ད་ངས་ཚེ་དབང་རིག་འཛིན་ལགས་ཁྱེད་རང་གིས་བྱང་ཨ་རི་དང་ག་རེ་ཟ། གྲོས་ཚོགས་དང་ཚང་མ་ལ་ཁྱེད་རང་གིས་ཨོ་ཕི་ཤལ་ཨ་ཕོ་ལོ་ཇི་ཅིག་བྱེད་དགོས་འདུག་འདི་བྱེད་ན་ཁྱེད་རང་ཆུང་རུ་འགྲོ་གི་མ་རེད། འདི་བྱེད་ན་ཁྱེད་རང་རང་ཡག་རེད། ཨ་ནི་དངོས་གནས་དྲང་གནས་འགོ་ཁྲིད་བྱེད་མཁན་མི་ཁོག་པ་ཆེན་པོ་དང་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་མཁན། འདི་འདྲས་ཅིག་དགོས་རེད་མ་གཏོགས། འདི་འདྲས་སྐད་ཆ་འདི་འདྲས་དཔེ་ཆུང་ཆུང་། གནས་ཚད་ཆུང་ཆུང་། མིག་ལྟ་སྟངས་ཆུང་ཆུང་། འདི་བསམ་བློ་བཏང་སྟངས་ཆུང་ཆུང་འདི་འདྲས་བྱེད་ན། འདི་གི་དཔེ་མ་སྲིད་ཀྱི་སྤྱི་ཚོགས་ལ་གནོད་སྐྱེལ་གྱི་འདུག་གནོད་སྐྱེལ་ས་རེད། ཨ་ནི་ད་འདི་ངས་དེ་རིང་ཞུ་དགོས་ཡ་འདི་ཚེ་དབང་རིག་འཛིན་ལགས་སྒེར་གྱི་ང་གལ་དཀའ་ངལ་མེད། I have nothing personally against you, ཚེ་དབང་རིག་འཛིན་ལགས། But as a responsible Tibetan and as a constituent of North American Tibetan community, it becomes my responsibility and it becomes my duty to hold you accountable, because that is the responsibility of democracy. So please, you owe the Tibetan community an apology. You owe the mixed Tibetans an apology. ཨ་ནི་གཞན་དག་གང་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་ཡུ་རོབ་ཀྱི་ག་རེ་ཟ། ཡུ་རོབ་ཀྱི་སྤྱི་འཐུས་ང་མཇལ་མ་མྱོང་། ཡིན་ནའི་ཁོ་རང་མཚན་ལ་ག་རེ་ཟ། སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། ཁོ་རང་མཚན་ལ་འདི་ཡིན་ས་རེད། ཐུབ་བསྟན་དབང་ཆེན་ལགས། ཁོ་རང་གིས་ཁ་སང་བི་ཌི་ཡོ་ཅིག་བཟོས་གནང་འདུག་བི་ཌི་ཡོ་སྦུག་ལ་སྤྱི་འཐུས་ཡིན་པའི་ཁྱི་ཅིག་དེ་འདྲའི་སྤྱི་ཚོགས་འགོ་ཁྲིད་བྱེད་མཁན། ཤེས་ཡོན་ཡོད་མཁན། མཁས་པ་ཡོད་མཁན། ཆོས་མཁས་པ་ཡོད་མཁན། དགེ་འདུན་ཅིག་ཆགས་དུས། ཁོ་རང་གི་བི་ཌི་ཡོ་སྦུག་ལ་ཕལ་ཆེར་མི་མང་ལ་ཨ་པོ་ལོ་ཇའི་ཛི་བྱེད་རྒྱུ་འདྲ་བོ་ཅིག་ཀླུ་མཁར་བྱམས་མཉམ་དུ་པར་ཅིག་བརྒྱབ་ནས་ད་མི་མང་གིས་འདྲ་མི་འདྲ་བཤད་ཀྱི་ཡོད་ས་རེད་ཁོ་རང་ལ། ཡིན་ནའི་ཁོ་རང་གིས་སོ་སོ་ལངས་ཕྱོགས་དང་ལྟ་བ་དང་ཨ་ནི་སྐུ་མདུན་ལ་ག་རེ་ཟ་ཁོ་རང་གི་བརྩི་བཀུར་འདིའི་སྐོར་ལ་ད་ཁོ་རང་ལོ་ཡལ་ཊི་འདི་དཔེ་མ་སྲིད་ཀྱི་འདི་གཙང་མ་གཙང་རྐྱང་ཡིན། ཀླུ་མཁར་བྱམས་མཉམ་དུ་ད་ཁོ་རང་ལྟ་བ་དང་ལ་འདི་གས་མེད་ལབ་ནས་དེ་འདྲས་ལབ་ན། བསམ་བློ་རྒྱ་ཆེན་པོ་བཏང་མཁན་ཅིག་ཡིན་ན་མགོ་ཚོས་ཀྱི་རེད། བསམ་བློ་ཆུང་ཆུང་བཏང་ན་ངའི་སྐད་ཆ་མགོ་ཚོས་ཀྱི་མ་རེད། སོ་ཐུབ་བསྟན་དབང་ཕྱུག་ལགས་ཀྱིས་དངོས་གནས་དྲང་གནས་སྤྱི་ཚོགས་འགོ་ཁྲིད་བྱེད་མཁན་ཅིག་ཡིན་ན། འགོ་ཁྲིད་ཟེར་ན་ཕ་མ་གི་ལས་འགན་རེད། ཕ་མ་ལ་སྤུ་གུ་ལྔ་ཡོད་ན་སྤུ་གུ་ལྔ་ཆ་འདྲ་མི་འདྲ་གཤིས་ཀ་ཅིག་ཡོང་གི་རེད། སྤུ་གུ་གཅིག་སློབ་སྦྱོང་ཡག་ག་ཡོང་གི་རེད། སྤུ་གུ་གཅིག་པག་ལག་ཚ་པོ་ཡོང་གི་རེད། སྤུ་གུ་གཅིག་འདྲ་མི་འདྲ་ཡོང་གི་རེད་བ། ཡིན་ནའི་ཕ་མ་གི་ལས་འགན་དེ་སྤུ་གུ་ཚང་མ་ལ་སྐོང་ཐུབ་ཡ། སྤུ་གུ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡ། ཨ་ནི་ཡ་རབས་སྤུ་གུ་ཚང་མ་ལ་ལྟ་ས་ཅིག་ཡོད་རེད། འདི་ཕར་ཚུར་ཁོ་ཚོ་གཅིག་གཅིག་ལ་ག་རེ་ཟ་ཨིན་སི་པ་ཡར་བྱེད་ཡ་གི་ལས་ཀ་དེ་འགོ་ཁྲིད་ཀྱིས་བྱེད་དགོས་ཡ་ལས་ཀ་དེ་རེད། ཡིན་ནའི་འགོ་ཁྲིད་ཀྱིས་ཁྱེད་རང་གི་ག་རེ་ཟ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ག་རེ་ཟ་དགོངས་དག་དང་མི་མང་ལ་ང་དེ་འདྲས་གས་མེད་ཙང་ཁྱེད་རང་གིས་ཅིག་གསལ་བཤད་ཅིག་བྱེད་དགོས་ཡ་དེ་ངེད་ཀྱིས་དཔེ་མ་སྲིད་ཐབས་སྐྱོ་པོ་ཞེ་དྲག་མཐོང་སོང་། ང་ཀླུ་མཁར་བྱམས་ཀྱི་རྒྱབ་སྐྱོར་བྱས་ནས་སྐད་ཆ་འདི་བཤད་ཀྱི་མེད། ཀླུ་མཁར་བྱམས་མིན་ན་ཡིན་སུ་ཡིན་ན་ཡིན་ང་ཚོ་བོད་པ་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། ཡོང་ཆོག་གི་ཡོད་རེད། དམངས་གཙོ་གི་འགྲོ་སྟངས་ཁོ་རང་འདི་འདྲས་རེད། ཀླུ་མཁར་བྱམས་ཀྱི་ཁོ་རང་ལྟ་བ་འདི་ཁོ་རང་ག་རེ་ཡིན་ན་མེད་ན་ཁོ་རང་བོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་སེམས་པ་གཏིང་ནས་ཁོ་རང་བོད་དོན་ཐོག་ལ་སེམས་ཁྲལ་བྱེད་ཀྱི་ཡོད་རེད། ང་ཡི་ཀླུ་མཁར་བྱམས་མཉམ་དུ། I don't agree with everything. I don't agree with so many things with so many people. But I respect. ད་འདི་ཁོ་རང་མཉམ་དུ་པར་རྒྱག་ཡིན་ལབ་ན་འདི་འདྲ་བྱེད་ན་མི་མང་ལ་ག་རེ་ལན་འདི་བརྡ་འདི་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན། ཨོ་ད་དངོས་གནས་དྲང་གནས་ཀླུ་མཁར་བྱམས་འདི་བདུད་རང་རེད་བཟོ་འདྲ་བོ། འདི་གནོད་འདི་སུ་ལ་སྐྱེལ་གྱི་ཡོད་རེད་ཟེར་ན་ཕུ་ལ་གནོད་འདི་ང་ཚོ་བོད་རྒྱལ་ཡོངས་བོད་སྤྱི་ཡོངས་ལ་གནོད་ཡ་གི་སྐད་ཆ་དེ་ཚོ་རེད། དངོས་གནས་འགོ་ཁྲིད་ཡིན་ན་ག་རེ་ཞུ་ཁ་སང་ག་རེ་གསུང་དགོས་རེད་ཟེར་ན། ཡིན་ན་དངོས་གནས་དྲང་གནས་ང་དེ་འདྲའི་སྤྱི་ཚོགས་ལ་བག་མེད་བྱེད་ཡ་དང་སྤྱི་ཚོགས་ལ་དབྱེ་བ་ཕྱེ་ཡ་གི་སྐད་ཆ་དེ་ཚོ་ལ་ང་རྒྱབ་སྐྱོར་ཅི་གང་བྱེད་ཀྱི་མེད། ཀླུ་མཁར་བྱམས་མཉམ་དུ་ངས་སྒེར་གྱི་པར་ཅིག་རྒྱག་ཡིན། འདི་ང་རང་ཐོབ་ཐང་རེད། ངའི་ལྟ་བ་དང་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་འདི་དབུ་མའི་ལམ་འཁྱེར་མཁན་ཞིག་ཡིན། ཡིན་ནའི་ཀླུ་མཁར་བྱམས་བོད་པ་ཅིག་ཆགས་སྡོད་དུས་ང་ཁོ་རང་ལ་བོད་ཅིག་སོ་སོ་བོད་མི་གཅིག་པ་རེད་བསམ་ནས་ང་པར་རྒྱག་ཡིན། འདི་ངེད་ཀྱི་ཐོབ་ཐང་རེད། དེ་འདྲ་ཞུས་ན་དེ་ཨོ་འདུག་བསམ་གྱི་འདུག་ཡིན་ནའི་ཁོ་རང་གིས་ཅིག་ཐེངས་མ་ཁ་ཤས་གསུངས་སོང་། ཨོ་ངེད་ཀྱི་འདི་ང་ག་རེ་ཟ་ངས་མགོ་ཚོས་ཀྱི་རེད་བ། ང་འདི་འདྲས་མ་རེད། ཨ་ནི་ཅིག་it sounded very apologetic. So if you are a leader, you know, you don't become leader by praising, you know, just His Holiness. You don't become leader by just following what His Holiness' political view is. You become a leader by empathizing with every single opinion. You become a leader by uniting everybody. You become a leader by being far-sighted and by being progressive. བསམ་བློ་རྒྱ་ཆེན་པོ་བཏང་ཐུབ་ངེས། དེ་འདྲས་བྱེད་དགོས་རེད་མ་གཏོགས་དེ་འདྲས་སྤྱི་ཚོགས་ལ་ད་ལྟ་ང་ཚོ་སྤྱི་ཚོགས་ཨོལ་རེ་ཌི་སྤྱི་ཚོགས་བརྡབ་གསིག་མང་པོ་ཐེབས་ཚར་རེད། ཆོས་ལུགས་ཀྱི་སྐད་ཆ་མང་པོ་ཡོད་རེད། ཆོལ་ཁ་གི་སྐད་ཆ་མང་ང་ཅིག་འདུག་ཨ་ནི་འདི་སྒང་ལ་ད་རང་བཙན་དང་དབུ་མའི་རྙོག་དྲ་ཆེ། ཨ་ནི་དེ་འདྲས་བྱེད་བསྡད་ན་ང་ཚོ་དོན་དག་ལྟེ་བ་འདི་ད་ལྟ་གྲོས་ཚོགས་སྦུག་ལ་ནི་ཁྱེད་རང་ཚོ་སུ་གང་རྒྱ་ནག་གཞུང་ལ་ཁ་གཏད་ག་འདྲས་བཅད་དགོས་རེད། འདི་སྐོར་ལ་བཤད་མཁན་ནི་ཅི་ཡང་མཐོང་གི་མི་འདུག་ངས། སྐུ་མདུན་ལ་བསྟོད་ར་བཏང་མཁན་རྐྱང་རྐྱང་མཐོང་གི་འདུག་སྐུ་མདུན་ལ་བརྩི་མཁན་ང་ཡིན། སྐུ་མདུན་དོན་དག་ལ་ངས་སྔོན་མ་ཡང་ཐེངས་མ་མང་པོ་ཅིག་ངེད་ཀྱི་སི་པིཆ་འདྲ་ལབ་མྱོང་། I can སྐུ་མདུན་ཆེད་དུ་ངས་མདེའུ་ཟེར་ཐུབ་ཀྱི་ཡོད། མདེའུ་ཕར་གཞུ་ཡང་ཐུབ་ཀྱི་ཡོད། ཡིན་ནའི་ག་དུས་ནས་ངས་སྐུ་མདུན་སྐོར་ལ་ཅིག་བཤད་དགོས་ཡ་དང་སྐུ་མདུན་སྐོར་ལ་ག་རེ་ཟ་སྐུ་མདུན་ལ་བསྟོད་ར་བཏང་བསྡད་དགོས་ཡ་མི་འདུག་ཨ། You know, སྐུ་མདུན་is Avalokiteshvara. སྐུ་མདུན་is not the one with the problem. བོད་མི་ས་ཡ་དྲུག་is the one with the problem. Tibet is the one with the problem. His Holiness, if we really love His Holiness and if we really, really, really worship His Holiness and you revere His Holiness, then we should do everything to make sure that His Holiness returns back to Tibet before he dies. That should be our responsibility. Not དཔེ་ལེ་འཁྲབ་ཤིང་, not always appeasing. ག་དུས་ནས་དཔེ་ལེ་འཁྲབ། ཕར་དཔེ་ལེ་འཁྲབ། ཚུར་དཔེ་ལེ་འཁྲབ། སྐད་ཆ་སྙན་པོ་བཤད། ཨ་ནི་སོ་སོ་ཁེ་ཕན་ག་པར་འདུག་འོ་འདི་སྐོར་ལ་སྐད་ཆ་བཤད། དེ་འདྲ་བྱེད་བསྡད་ན་ཚང་མ་ལ་གནོད་སྐྱེལ་གྱི་རེད་མ་གཏོགས་ང་ཚོ་ཅིག་ག་རེ་ཟ་སོ་སོ་གི་དགྲ་སུ་གང་ཞིག་ལ་གནོད་སྐྱེལ་གྱི་ཡོད་མ་རེད། ད་དྲང་པོ་དྲང་རྐྱང་ཞུས་ན་ད་ལྟ་ ང་ཚོ་སྤྱི་ཚོགས་སྦུག་ལ་ཆབ་སྲིད་ཀྱི་གོ་རྟོགས་ཞེ་དྲག་ཡོད་མ་རེད། དེ་ག་ཁ་ནས་ང་ཚོ་དབུ་མའི་དང་རང་བཙན་ལབ་པ་མ་གཏོགས་སྐད་ཆ་དྲི་ག་འགྲོ་ན་ད་ལྟ་80%། མི་མང་80%ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད། Political awareness ཨིན་ཇི་སྐད་ལ་ལབ་ན། We don't have political awareness. One of the reason why we don't have political awareness is because we are incapable of thinking on our own. We're incapable of thinking for ourselves. We think because somebody else thinks for us. So བསམ་བློ་ཡག་པོ་བཏང་རོགས་གནང་ཁྱེད་རང་ཚོ། ག་རེ་ཟ། ང་འཐབ་རྩོད་པ་ཅིག་ཡིན། ཨ་ནི་དེ་ལ་བྱང་ཨ་རི་ལ་ངེད་ཀྱི་བོད་དོན་ཐོག་ལ་ད་ལས་ཀ་སྒེར་གྱི་ལས་ཀ་ཁེ་ཕན་ཅི་མེད་ནས་ལས་ཀ་བྱས་ནས་ལོ་20འགྲོ་སོང་། ང་ཚོགས་གཙོ་ཡིན་དེ་ཁེ་མེད། གཞོན་ནུ་ཚོགས་གཙོ་ཡང་མེད། སློབ་ཕྲུག་ཚོགས་གཙོ་ཡང་མེད། སློབ་ཕྲུག་པ་ག་རེ་ཟ་ཚོགས་པ་སྦུག་ལ་ཡང་མེད། ང་བོད་པ་ཅིག་ཡིན་ན་ང་ཚང་མ་ཚོགས་པ་ཚང་མ་འབྲེལ་བ་ཡོད། བོད་དོན་ཐོག་ལ་ཅིག་དགག་པ་བྱེད་མཁན་དང་ག་རེ་ཟ་བོད་དོན་གྱི་ཅིག་བོད་དོན་ཐོག་ལ་གནོད་སྐྱེལ་མཁན་ཡིན་ན་ང་འདི་གི་ཨ་གེན་སི་ལ་ཡིན། སོ་ང་ཚོ་ཅིག་རྡོག་རྩ་གཅིག་སྒྲིལ་དེ་ཁ་ནས་བཤད་ནས་ད་སྐད་ཆ་སྙན་པོ། རྡོག་རྩ་གཅིག་སྒྲིལ་ལབ་ན་ངའི་སྐད་ཆ་ཚང་མ་ཉན་ན་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་རེ་ཆགས་ཡ་དེ་འདྲ་ཡོང་གི་མ་རེད་ད། རྡོག་རྩ་གཅིག་སྒྲིལ་ལབ་ན་ང་ཚོ་ཁྱེད་རང་གི་སྐད་ཆ་ཡང་ཉན། ངའི་གི་སྐད་ཆ་ཡང་ཉན། ཕུ་ལ་ཨ་ནི་ལཱ་སི་ལ་ག་རེ་འདུག་ཟེར་ན། སྐད་ཆ་ག་གི་དེ་བོད་དོན་ཐོག་ལ་ཕན་གི་འདུག་ཚང་མ་ལ་ཕན་ཡ་སྐད་ཆ་ག་གི་འདུག་འོ་དེ་བྱེད་དགོས་རེད་མ་གཏོགས། སོ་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 ཨི་གོ་དང་སོ་སོ་ཨིན་སི་ཀུ་རི་ཊི་དང་ཨ་ནི་འདི་འདྲས་བྱས། ཨ་ནི་སྐད་ཆ་གཅིག་ཆེན་པོ་ཆེན་པོ་བཤད། ཨ་ནི་འདི་ག་འདི་འདྲས་བྱས་བསྡད་ན་ང་ཚོ་མི་མང་མགོ་ཐོག་གཡོག་རྒྱུ་མ་གཏོགས་གང་ཡང་མ་རེད་ད་དེ། དངོས་གནས་དྲང་གནས། And I'm very disappointed with the parliament. You know, in one way we say we don't have a ང་ཚོ་བོད་གཞུང་ལབ་ཆོག་གི་མ་རེད་ད། ང་ཚོ་བོད་གཞུང་ཡོད་མ་རེད་པ། ང་ཚོ་བོད་མིའི་སྒྲིག་འཛུགས་བཟོས་ཚར་རེད། ཡིན་ནའི། We don't have a government, but we have a parliament. You know, we don't want རང་བཙན, but we will hoist the Tibetan flag. We want དབུ་མའི་ལམ, but we will still sing the དགེ་ལུགས། ག་རེ་ཟ་དྷ་རམ་ས་ལ་ལ། It is very confusing to the མི་མང་། Please do not do that. སོ་སོ་ལངས་ཕྱོགས་གཙང་མ་གཙང་ཡ་བྱེད་རོགས་གནང་། སུ་ཡིན་ནའི། དབུ་མའི་ལམ་བྱེད་མཁན་ཁྱེད་རང་ཚོ་ལ་ང་རྒྱབ་སྐྱོར་ཡོད། ཡིན་ནའི་དབུ་མའི་ལམ་བྱེད་དུས་ག་ལ་དབུ་མའི་ལམ་མཉམ་དུ་སོ་སོ་ལས་འགན་དང་འགན་ཅིག་ཡོད་རེད་ད། When you follow your middle way path, it doesn't mean your work, your duty is just to wait for the Chinese to give you genuine autonomy. Your duty is also to be responsible and to hold accountable to our leaders. འདི་ཡང་ང་ཚོའི་ལས་འགན་ཅིག་རེད་ད། སོ་འདི་སྐུ་མཁྱེན་ད་ཁྱེད་རང་ཚང་མ་དོ་སྣང་བྱེད་རོགས་གནང་། ཨ་ནི་འདི་ག་རེ་ཟ་སྐད་ཆ་དཔེ་ཁོ་ར་དཔེ་མ་སྲིད་ཀྱི། You know, medieval སྐད་ཆ་འདི་ཚོ་མ་བཤད་རོགས་གནང་། འདི་བོད་པ་མ་རེད། དཔེ་པི་ཡོར་བོད་པ་མ་རེད། འདི་ལབ་ཡ་འདྲ་པོ་ད་ཕྱི་རྒྱལ་ད་ཁོང་ཚོ་ང་ཚོ་བོད་པ་མི་འབོར་ཉུང་ཉུང་ཞེ་དྲག་རེད། བོད་དོན་ཐོག་ལ་ལས་ཀ་བྱེད་མཁན། བོད་སྐད་ཅིག་མ་ཤེས་ན་མ་ཤེས། ཡིན་ནའི་བོད་དོན་ཐོག་ལ་ལས་ཀ་བྱེད་མཁན། བོད་པའི་བོད་དོན་ཐོག་ལ་སེམས་ཤུགས་ཡོད་མཁན་ཡིན་ན་ཁོ་རང་ལ་ཝེལ་ཀམ་བྱེད་དགོས་རེད། ང་ཚོ་དམིགས་བསལ་གྱི་འགོ་ཁྲིད་དེ་ཚོ་གིས་ཝེལ་ཀམ་བྱེད་ཡ་གི་ཁོར་ཡུག་ཅིག་བཟོ་དགོས་རེད་མ་གཏོགས་དེ་འདྲའི་དབྱེ་བ་ཕྱེ་ཡ་སྐད་ཆ་རྐྱང་རྐྱང་བཤད་བསྡད་ན་ང་ཚོ་ཚང་མ་ལ་འདི་གི་གནོད་ཆེན་པོ་ཅིག་སྐྱེལ་ས་རེད། ཨ་ནི་སྐུ་མདུན་ལ་དངོས་གནས་དྲང་གནས་བརྩི་བཀུར་བྱེད་མཁན་ཡིན་ན། སྐུ་མདུན་ལ་ག་རེ་ཟ་གུས་ཞབས་བྱེད་མཁན་ཡིན་ན་སྐུ་མདུན་གྱི་བཀའ་འདི་ལ་ཉམས་ལེན་བྱེད་རོགས་གནང་། སྐུ་མདུན་བཀའ་འདི་སྐུ་མདུན་མདུན་ལ་གཅིག་པོ་མགོ་སྒུར་ནས་སྐྱབས་སུ་མཆི་ལབ་ནས་སངས་རྒྱས་ཡ་ཡོད་མ་རེད་ད། ང་ཚོ་ཚང་མ་གཅིག་གཅིག་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡ། གཅིག་གཅིག་ལ་བྱམས་སྙིང་རྗེའི་ཐོག་ནས་ལྟ་ཡ། ང་ཚོ་སྔོན་མ་ག་རེ་ཟ་སྲིད་སྐྱོང་དེ་ཨི་ལེག་ཤན་སྐབས་ལ་ཀླུ་མཁར་བྱམས་ལགས་མི་ནི་སོ་ཊ་དང་ཊོ་རོན་ཊོ་དང་ས་ཆ་ག་བ་ག་ས་ལ་ག་རེ་ཟ་སྤྱི་ཁང་མི་མང་གི་སྤྱི་ཁང་དེ་ཁོ་རང་གི་ཅིག་གཏམ་བཤད་བཤད་ཡ་དོན་དག་ལ་སྤྲད་མ་སོང་ཨ་ཁོ་རང་ལ། དེ་འདི་ཚོ་བྱེད་སྟངས་འདི་ཚོ་དངོས་གནས་དྲང་གནས་སྤྱི་ཚོགས་བརྡབ་གསིག་ཐེབས་ཡ་གི་ལས་ཀ་རེད་མ་གཏོགས། འདི་བྱས་ནས་ཁྱེད་རང་སོ་སོ་དཔེ་མ་སྲིད་ཀྱི་སྐུ་མདུན་ལ་ཞེ་པོ་ཅིག་དད་པ་ཡོད་ལབ་ནས་མཐོང་གི་མ་རེད་ད། འདི་ཁྱེད་རང་རྒྱབ་ཆུང་རེད་ལབ་ནས་མཐོང་གི་ཡོད་རེད་མ་གཏོགས། སོ་འདི་འདྲས་མ་བྱེད་རོགས་གནང་ཁྱེད་རང་ཚོ། ང་ཚོ་བོད་པའི་སྤྱི་ཚོགས་ང་དེ་རིང་སེམས་ཁྲལ་སེམས་འཚབ་ཞེ་པོ་བྱས་ནས་བཤད་ཀྱི་ཡོད་མ་གཏོགས་ང་འདི་འཇོན་དྲགས་ནས་དང་ཤེས་དྲགས་ནས་མ་རེད། ཡིན་ནའི་འདི་ངེད་ཀྱི་ལས་འགན་རེད། ང་བོད་པ་ཅིག་ཡིན་པའི་ཁུལ་གྱི་འདི་ངེད་ཀྱི་ད་as a Tibetan འདི་ངེད་ཀྱི་responsibility རེད། ངེད་ཀྱི་duty རེད། ཁྱེད་རང་ཚོ་སྣང་བ་འགྲོ་ན་འགྲོ། མ་འགྲོ་ན་མ་འགྲོ། ངའི་སྐད་ཆ་ལ་དོ་སྣང་བྱེད་རོགས་གནང་། སོ་སོ་personally ego དང་དེ་འདྲས་ཀྱི་བྱས་ནས་འདི་མ་བྱེད་རོགས་གནང་། གཞན་ཕན་གྱི་སྐད་ཆ་འདི་ངེད་ཀྱི་སྐད་ཆ་འདི་བདེན་པ་འདུག་བསམ་ན་བཀྲ་ཤིས་བདེ་ལེགས། བདེན་པ་མི་འདུག་བསམ་ན་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ང་ནི་དེ་འདྲའི་ཕར་ཚུར་ཅིག་དབྱེ་བ་ཕྱེ་ཡ་དང་དེ་འདྲ་བྱེད་དགའ་པོ་མེད། ང་བོད་པ་ཚང་མ་ལ་གཅིག་པ་མཐོང་གི་ཡོད། ལྟ་བ་ཁ་ཁ་ཡིན་ན་ཡིན། ངེད་ཀྱི་ལྟ་བ་མཉམ་དུ་པད་ལོགས་ཀ་ཡོང་མཁན་མང་པོ་གྲོགས་པོ་མང་པོ་ཡོད་ང་ལ། I welcome that. So please འགོ་ཁྲིད་དེ་ཚོ་དེ་འདྲ་བྱེད་རོགས་མ་བྱེད་རོགས་གནང་། ཨ་ནི་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་ཅིག་འབད་བརྩོན་བྱེད་རོགས་གནང་། ཨ་ནི་ང་ཚོ་མི་མང་ང་ཚོ་འདི་ག་སྐུ་མདུན་ཕེབས་དུས་གཅིག་པུ་ཕྱུ་པ་གྱོན། ཨ་ནི་སྐུ་མདུན་མདུན་ལ་མགོ་སྒུར་ཕྱིན་ནས་ང་ཚོ་ལས་འགན་སྒྲུབ་ཀྱི་ཡོད་མ་རེད་ད། སྐུ་མདུན་མེད་དུས་ཉི་མ་365 days།